རྫོགས་པའི་སངས་རྒྱས་ཆོས་དང་ཡེ་ཤེས་དཔག་ཏུ་མེད་པའི་ཕྲིན་ལས་རྣམས་ལ་ངེས་པར་འབྱུང་ཞིང་རྒྱས་པ་ལ་ཕྱག་འཚལ་ལོ། ཆོས་དང་སྐྱབས་སུ་མཆི། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་དང་ཡེ་ཤེས་དཔག་ཏུ་མེད་པའི་ཕྲིན་ལས་རྣམ་པར་ངེས་པར་འབྱུང་ཞིང་རྒྱས་པ་ལ་ཕྱག་འཚལ་ལོ། ཆོས་དང་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་དང་ཡེ་ཤེས་དཔག་ཏུ་མེད་པའི་ཕྲིན་ལས་རྣམ་པར་ངེས་པར་འབྱུང་ཞིང་རྒྱས་པ་ལ། ཆོས་དང་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཆོས་དང་ཡེ་ཤེས་དཔག་ཏུ་མེད་པའི་ཕྲིན་ལས་རྣམ་པར་ངེས་པར་འབྱུང་ཞིང་རྒྱས་པ་ལ་ཕྱག་འཚལ་ལོ། ཆོས་དང་སྐྱབས་སུ་མཆིའོ། སེམས་ཀྱིས་ཡང་དག་པར་བསླུས་པའི་སེམས་ཀྱི་སྦྱིན་པ་ཐོབ་པ་དེ་ཉིད་ཀྱིས་སེམས་ཅན་ཐམས་ཅད་སྐྱོབ་པ་ལ་སྦྱིན་པ་ཐོབ་སྟེ་དེའང་འཕེལ་བར་བྱ། ཚུལ་དང་སྟོབས་ཀྱིས་སངས་རྒྱས་ཡང་དག་པར་བསླུས་པའི་སེམས་ཀྱི་ཚུལ་དང་། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན་ཚུལ་དང་སྟོབས་ཀྱིས་ཚེ་ཡང་འཕྲོག་པར་བྱེད། བཟོད་པའི་སྟོབས་ཀྱིས་སངས་རྒྱས་ཡང་དག་པར་བསླུས་པའི་སེམས་ཀྱི་བཟོད་པའི་སྟོབས་ཐོབ་སྟེ། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན་བཟོད་པའི་སྟོབས་ཀྱིས་ཚེ་ཡང་འཕེལ་བར་བྱེད། བརྩོན་འགྲུས་སྟོབས་ཀྱིས་སངས་རྒྱས་ཡང་དག་པར་བསླུས་པའི་སེམས་ཀྱི་བརྩོན་འགྲུས་སྟོབས་ཐོབ་སྟེ། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན་བརྩོན་འགྲུས་སྟོབས་ཀྱིས་ཚེ་ཡང་འཕེལ་བར་བྱེད། བསམ་གཏན་སྟོབས་ཀྱིས་སངས་རྒྱས་ཡང་དག་པར་བསླུས་པའི་སེམས་ཀྱི་བསམ་གཏན་སྟོབས་ཐོབ་སྟེ། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན་བསམ་གཏན་སྟོབས་ཀྱིས་ཚེ་ཡང་འཕེལ་བར་བྱེད། ཤེས་རབ་སྟོབས་ཀྱིས་སངས་རྒྱས་ཡང་དག་པར་བསླུས་པའི་སེམས་ཀྱི་སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན་ཤེས་རབ་སྟོབས་ཀྱིས་ཚེ་ཡང་འཕེལ་བར་བྱེད། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏཱ་ཡེ་ཛ་མི་ས་བ་ཏ་སུ་ཏ་ཏུ་ས་བ་ཏ་ཡ་ཏ་ཐ་ག་ཏ་ཨ་ར་ཧ་ཏ་ས་ཉ་ར་ཏམ་བུ་ཏ་ཡ་ཏ་ཡ་ཏ། ཨོཾ་པུ་ཎི་པུ་ཎི་མ་ཧཱ་པུ་ཎི་ཨ་པ་ར་མ་ཏ་པུ་ཎི་ཨ་པ་ཛྙཱ་ན་སྭ་བྷཱ་རུ་པ་ཙི་ཏེ། ཨོཾ་སརྦ་སངྐཱ་ར་པ་རི་ཤུདྡྷ་དྷརྨ་ཏེ་ག་ག་ན་ས་མུ་ཀྲ་ཏེ་སྭ་བྷཱ་བ་ཤུདྡྷེ་མ་ན་ཡ་པ་རི་ཝཱ་རེ་སྭཱ་ཧཱ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མ།